སྲིད་པ་དགའ་སྐྱོའི་ཆུ་ཀླུང་འདྲེས་མཚམས་སུ། བསིལ་ལྡན་གངས་ལྗོངས་མདོ་སྨད་སྟག་འཚེར་ཡུལ་ལུང་དེར། སྐུ་ཡི་མཚན་དཔེ་གངས་ལ་བཞད། གསུང་གི་བདུད་རྩི་ས་ལ་བབ་ཅིང་། ཐུགས་ཀྱི་བཞེད་པ་བྱམས་བརྩེས་འཁྱིལ་བའི། གོང་ས་སྲིད་པའི་ཀ་ཆེན་ཞིག་འཛུམ་གྱིས་འཁྲུངས། དེ་ནི་བྱིས་པའི་སྣང་བ་མ་ཡལ་གོང་ནས། དགུང་གྲངས་84གྱེལ་ཡང་ཟང་ཟིང་གི་འཇིག་རྟེན་འདིར། སྙིང་སྟོབས་དང་བྱམས་བརྩེའི་ཕྱག་ཟུང་ཞིག་འགྲོ་དྲུག་གི་སེམས་ཅན་ལ་མ་བུ་ལྟར་སྐྱོང་གིན། རི་བོ་གྲུ་འཛིན་གྱི་རྩེ་མོ་རུ་ཉི་མ་དམར་པོ་ལྟར་འོད་དུ་འཚེར། 1959་གསུམ་པའི་10ནས་བཟུང་། ཁྲེལ་མེད་ཀླ་ཀློ་དམར་པོའི་བཙན་འཛུལ་གྱིས། བོད་ས་རོ་ཡིས་ཁེངས་ཤིང་གཙང་ཆུ་ཁྲག་གིས་བསྒྱུར་སྐབས། བཙན་དང་དྲག་པོའི་དཔུང་ལ་མ་བརྟེན་པར། ཐུགས་ཀྱི་ཞི་འཇམ་གྱིས་དགྲ་བོའི་གཡུལ་ས་ལས་རྒྱལ་ཏེ། བོད་འབངས་ས་ཡ་དྲུག་གི་ཡ་ཆུང་བྲང་ཁོག་ཏུ་འཁྲུངས་པའི་རྩ་བའི་བླ་མ། ཞི་བདེའི་གསེར་རྔ་ཤར་ནས་ནུབ་ཏུ་བརྡུངས་ཏེ། དམངས་གཙོའི་གཙང་པོ་ནུབ་ནས་ཤར་ལ་འདྲེན་གྱིན། སྒེར་གཅོད་ཁྲིམས་ཀྱི་རྨུ་ཐག་བཅད་དེ། ཐོབ་དང་གོ་ས་འབངས་ལ་གནང་མཁན། འཕགས་མཆོག་གེ་སར་གངས་སེང་དཀར་མོ། ཆོས་དང་མ་འབྲེལ་བའི་བཟང་སྤྱོད། སྲིད་དང་མ་མཐུན་པའི་ངན་སྤྱོད། གཉེན་ལ་མི་ཆགས་ཤིང་དགྲ་ལ་མི་སྡང་སྟེ། ཉེ་རིང་ལ་ཆགས་སྡང་སྤངས་ཤིང་ཡོད་ཚད་གྲོགས་སུ་བཀུར་བའི་བྱང་ཆུབ་སེམས་དཔའ། གོང་ས་མཆོག་ཁྱེད་ནི་རྒྱལ་བསྟན་མི་ཟད་པར་འདེགས་པའི་གནམ་སའི་ཀ་ཆེན། དམངས་གཙོ་མི་ནུབ་པར་འཛིན་པའི་གསེར་གྱི་ཕུར་ཆེན། ཞི་བདེའི་ཕྱག་གིས་བསྟར་བའི་འཛམ་གླིང་གི་དེད་དཔོན། ལྷ་མོ་དོན་གྲུབ། ཁྱེད་ནི་བོད་འབངས་གཅིག་ཏུ་སྒྲིལ་བའི་གསེར་གྱི་ཕྲེང་བ། རྒྱ་བོད་ཀྱི་དཀའ་རྙོག་སེལ་བའི་འཕགས་མཆོག་དབུ་མའི་ཡབ་ཆེན། ཞི་བདེའི་གསེར་རྔ་བརྡུང་ཞིང་དུས་རབས་གསར་པའི་ལོ་རྒྱུས་ཀྱི་རྡོ་རིང་། མདོར་ན། རྒྱལ་བ་ཁྱེད་ཀྱི་དབུ་སྐྲ་དཀར་པོའི་ཉག་མ་རེ་རེ། ས་ཡ་དྲུག་གི་བདེ་སྡུག་མཚོན་ལ། བཞིན་རས་ཀྱི་གཉེར་མ་རེ་རེ། འགྲོ་དྲུག་གི་རེ་བས་བཏེགས་པའི་ལོ་རྒྱུས་ཀྱི་བརྗོད་གཞིར་འཁུམས། དེར་བརྟེན་རྒྱལ་བ་ཁྱེད་སྐུ་ཚེ་བསྐལ་བརྒྱར་བརྟན་རོགས། བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་རོགས།